ཏོག་དབྱིབས་ན་ཚ་དེ་གཙོ་བོ་ད་དབུགས་དང་འབྲེལ་ཡོང་དུས་གློ་བ་དང་འབྲེལ་བ་ཡོད་འབྲེལ་བ་ཆགས་ཡོང་དུས་ཨ་ནི་ང་ཚོ་རླུང་སྦྱོང་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ང་ཚོ་བོད་ ཀོ་བིཌ་19་ཏོག་དབྱིབས་ནད་ཡམས་ཆེས་ཆེར་ཁྱབ་གདལ་བྱུང་བའི་སྐབས་འཕྲོད་བསྟེན་སྨན་པ་ཚོས་སྔོན་འགོག་སྨན་ཁབ་གལ་ཆེ་བ་དང་འདུ་འཛོམས་སྤངས་ཏེ་རྒྱང་བཀྱེད་བྱ་དགོས་པ། ལྷག་པར་ནད་འདི་གཡོལ་ཐབས་སུ་ལུས་ཟུངས་མ་ལག་ཡར་རྒྱས་དགོས་པ་དང་དེའི་ཆེད་ཞལ་ལག་སྔོ་ཚལ་དང་ཤིང་ཏོག་བཅུད་ལྡན་མཆོད་དགོས་པ་གསུང་གི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བླ་ཆེན་མཁན་པོ་དགེ་བཤེས་བཅས་ནས་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་དང་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་ལམ་སྟོན་སྔ་རྗེས་ཕེབས་ཀྱི་ཡོད་ལ། ཡིད་ཞུམ་པ་མ་ཡིན་པར་བློ་སྤོབས་ངང་ལུས་ལ་ངལ་གསོ་དང་སེམས་ཀྱི་རྣམ་རྟོག་སྤང་དགོས་པའི་ལམ་སྟོན་ཕེབས་ཀྱི་ཡོད་པ་རེད། བོད་ཀྱི་རྩ་རླུང་འཕྲུལ་འཁོར་སྒོམ་སྒྲུབ་ཐད་སློབ་སྦྱོང་དང་ཉམས་ཞིབ་ཚོད་ལྟ་རིམ་པར་གནང་རྗེས་སློབ་ཁྲིད་གནང་མཁན་ཨ་མི་རི་ཀའི་ནེའུ་ཡོག་ནང་དུ་གནས་བཞུགས་འབུམ་རམས་པ་མཆོག་བསྟན་འཛིན་སྨོན་ལམ་ལགས་ཀྱིས་དབུགས་སྦྱོང་དང་རླུང་སྦྱོང་བྱས་པ་ཡིན་ན་ཀོ་བིཌ་19་ནད་ཡམས་ཀྱི་དུས་ཚོད་འདིར་ལུས་སེམས་གཉིས་ལ་ཕན་ནུས་ངེས་ཅན་ཡོད་པ་གསུངས་འདུག། དེ་ནས་ཁོ་དེ་ལ་རྒྱང་ཡོང་དུས་ག་ལ་རྩིབ་མ་ཁ་ཕྱེ་རེད་བ། རྩིབ་མ་དུ་ཁ་ཕྱེ་དུས་གློ་བའི་གི་ཟུར་དེ་ཚོ་ཆ་ཚང་ལ་ཡང་ལས་ཀ་བྱེད་གོ་སྐབས་གཅིག་ནི་སྒང་ལ་དབུགས་རྒྱང་ཡོང་དུས་སྒང་གི་གློ་བའི་གི་ཆ་དེ་ཚོ་ཆ་ཚང་གཅིག་ལས་ཀ་བྱེད་འདུག་དེ་དུས་དབུགས་ཆ་ཚང་རྒྱང་ཡོང་དུས་ག་ལ་ནི་སྟོང་པ་ཆེན་པོ་ཆགས་ཤག་རེད་བ། སྟོང་པ་ཆེན་པོ་ཆགས་ཡོང་དུས་ནི་གློ་བའི་གི་ལས་ཀ་ཆ་ཤས་ཡོངས་རྫོགས་ཀྱི་ནི་ལས་ཀ་བྱེད་ཐུབ་ན། ད་ང་ཚོ་འཚོ་རླུང་ཟེར་བ་ད་སྲོག་རླུང་ཟེར་བ་ད་ལྟ་ཨོག་སི་ཇན་ཆ་ཚང་ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། འདི་ཡིན་དུས་འདི་ཡི་རླུང་སྦྱོང་འདི་ངས་ཟེར་ན་ད་ཀོ་བིཌ་19་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ར། ད་ལྟ་རྒྱ་གར་ནང་དུ་ཏོག་དབྱིབས་ནད་ཡམས་ཆེས་ཛ་དྲག་ཏུ་གྱུར་ཏེ་ཟླ་བ་གཉིས་ཀྱི་གོང་ལ་ཉིན་རེར་རྒྱ་གར་རྒྱལ་ཡོངས་སུ་ནད་པ་15000་ལྷག་ཙམ་ལས་མེད་པ། ད་ལྟ་ཉིན་རེར་400000་ལྷག་བརྒལ་བ་ཐོན་ཏེ། ས་གནས་མང་པོར་ཐེམ་སྤང་བཀའ་རྒྱ་བསྡམས་པའི་སྐབས། བོད་མིའི་གནས་སྡོད་བྱ་ཡུལ་བདེ་སྐྱིད་གླིང་དང་ལྡི་ལི། རྡ་རམ་ས་ལ་བཅས་སུ་ནད་པ་གསར་པ་མང་པོ་ཐོན་བཞིན་ཡོད་པས། དུས་འདིར་སེམས་ངལ་དང་དངངས་སྐྲག་འཇིགས་སྣང་འབྱུང་བཞིན་ཡོད་པས། ཞི་གནས་སམ་འཇོག་སྒོམ་ཉམས་ལེན་བྱས་པ་ཡིན་ན་ཕན་རླབས་ཡོད་པར་ངོས་འཛིན་གནང་གི་ཡོད་པ་རེད། དངངས་སྐྲག་དང་ཞེད་སྣང་དང་རེད་བ། དེ་འདྲའི་སེམས་ངལ་དེ་འདྲའི་མང་པོ་ཅིག་ཨ་ནི་སྒོམ་དེ་བརྒྱབ་པ་ཡིན་ན་ཨ་ནི་ཅིག་དུས་ཚང་མ་ཉུང་རུ་འགྲོ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་དོ་སྣང་ཟེར་བ་ལ་ད་ཨ་ཝེར་ནེ་སི། སེལཕ་ཨ་ཝེར་ནེ་སི་ཟེར་བ་དོ་སྣང་དེ་འདྲའི་རིགས་དུ་ཆེ་རུ་འགྲོ་ཡ་དང་། ཨ་ནི་སོ་སོ་ཁྲག་ཤེད་རང་བཞིན་གྱི་མར་ཁ་ལོག་ད་ཆག་ཟེར་བ་ལ་དེ་འདྲའི་ཡོང་ཡ་གི་ཁྱད་པར་ཏན་ཏན་ཡོད་རེད། རྒྱ་གར་ནང་གི་བོད་མི་ཚོར་གཙོ་བོ་དམིགས་ཏེ་ཕྱི་ཟླ་5་པའི་ཚེས་5་ནས་བཟུང་དུས་ཡུན་ཟླ་བ་གཅིག་གི་རིང་ལ་དུས་ཚོད་རྒྱས་བཅད་ཐོག་ནས་ངོ་དེབ་ཐད་གཏོང་བརྒྱུད། སྒོམ་སྒྲུབ་སློབ་ཁྲིད་གནང་གི་ཡོད་ཅིང་། སྒོམ་སྒྲུབ་ནང་ནས་དང་པོ་དེ་རང་ཉིད་ཀྱི་དབུགས་གཏོང་ལེན་ལ་དམིགས་རྒྱུ་འདི་གཞི་རིམ་ཡིན་པ་གསུང་གི་འདུག། དབུགས་ཀྱི་རྒྱུ་བ་འདི་ང་ཚོ་ལ་ག་དུས་ནས་ཡོད་ཡོང་དུས་ག་ལ་ནི་དབུགས་ལ་དམིགས་བྱས་ནི་དབུགས་ཡར་རྔུབ། ཨ་ནི་མར་བཏང་ཡོང་དུས་ག་ལ་མར་བཏང་དུས་ནི་སེམས་ནས་གཅིག་ལ་གཅིག་དེ་འདྲའི་10་བར་དུ་འགྲོ་ཐུབ་ན། སྒོམ་གྱི་གནས་སྐབས་སུ་དབུགས་དང་འདྲ་མཚུངས་ཀྱི་སྒྲ་ལ་ཉན་ཏེ་གོམས་འདྲིས་བྱེད་ཀྱི་ཡོད་པ་རེད། ཁ་ཡི་མཆུ་མ་འགུལ་བར་སྒྲོལ་མའི་གཟུངས་སྔགས་ལ་སོགས་ཡིད་བཟླས་བྱེད་པའི་སྒོམ་གྱི་རྣམ་གཞག་གི་རིམ་པ་ཞིག་ཀྱང་ཡོད་པ་རེད། རླུང་སྦྱོང་གི་རིམ་པ་ཕྲན་བུ་མཐོ་བའི་གྲས་ནས་རྣལ་འབྱོར་བའི་རླུང་སྦྱོང་བྱེད་སྲོལ་ནང་ནས། རླུང་སྦྱོང་ཁྲོད་ཕོ་བ་དང་བྲང་། དེ་ནས་སྐེ་བར་རླུང་རྔུབ་ནས་རིམ་པས་རླུང་གློད་པ་སོགས་ཉམས་ལེན་བྱས་པ་ཡིན་ན། ཕན་ཐོགས་ངེས་ཅན་ཡོད་པ་དང་། འཇོག་སྒོམ་དང་མཉམ་དུ་དཔྱད་སྒོམ་ཉམས་ལེན་ཐུབ་པ་ཡིན་ན་ཡང་དེ་བས་ཕན་ནུས་ཡོད་པར་ངོས་འཛིན་གནང་གི་འདུག། རྟ་མགྲིན་དབང་ཕྱུག་ལགས་ཀྱིས་བརྙན་པར་སྒྲིག་སྦྱོར་དང་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།